སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་མཛད་འཛམ་གླིང་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་གུས་ཕྱག་དང་པོ་སྔོན་དུ་བཏང་བའི་ཐོག་ནས། ཨ་ནི་དེ་རིང་འདི་དགའ་ལྡན་བྱང་རྩེ་ཐོས་བསམ་ནོར་གླིང་གྲྭ་ཚང་གི་ངོས་ནས་ད་ཁ་སང་ཏོག་དབྱིབས་སྔོན་ཁབ་ཨ་ནི་རིམ་པ་དང་པོ་དེ་སྤྱི་ཟླ་ལྔ་པའི་ཏ་རིག་31ཉིན་ཁ་ཐུག་སེ་བརྒྱབ་ཡོད་རེད། རིམ་པ་དང་པོ་དེ་ལ་ཡང་སྡེ་ཚན་གཉིས་ཕྱེ་ཡོད་རེད། ཨ་ནི་སྡེ་ཚན་དང་པོ་དེའི་ནང་ལོགས་ཀྱི་ཨ་ནི་དགའ་ལྡན་བྱང་རྩེ་གྲྭ་ཚང་གི་ཨ་ནི་ལས་བྱེད་པ་ཡོངས་རྫོགས་དང་། ད་ག་ནང་བཞིན་དགའ་ལྡན་ཤར་རྩེ་གྲྭ་ཚང་གི་ལས་བྱེད་པ་ཡོངས་རྫོགས། ད་ག་ནང་བཞིན་ཨ་ནི་ཁམས་ཚན་སོ་སོའི་ནང་ལོགས་ལ་ཨ་ནི་དེ་དང་ད་ག་ནང་བཞིན་སློབ་ཕྲུག་དུ་བ་ཁ་ཐོར་གནས་སྡོད་མཁན་དུ་བ་ཕེབས་སྡོད་མཁན་བྱས། ཨ་ནི་གྲྭ་ཚང་སོ་སོའི་སློབ་གྲྭའི་དགེ་རྒན་བྱས། ད་ག་ནང་བཞིན་དུ་བ་ཨ་དྷར་ཀར་དང་པ་སི་པོར་ཊི་དེ་འདྲའི་ག་གེ་མེད་སྡོད་མཁན་གྱི་ཡང་ཅིག་ཁབ་རྒྱག་ལ་དཀའ་ངལ་མང་པོ་ཡོད་སྡོད་མཁན་གྱི་དེ་འདྲའི་ཨ་ནི་རྒན་འཁོགས་དང་དེ་འདྲ་མང་པོ་ཅིག་འདུག་དེ་ཚོ་ལ་ཁ་སང་འདུག་བྱས་ནས་སྤྱི་ཟླ་ལྔ་པའི་ཏ་རིག་31ཉིན་ཁ་དེ་ལ་ཁབ་རིམ་པ་དང་པོ་དེ་བརྒྱབ་ཡོད་རེད། དེའི་ནང་ལ་ད་མི་500མ་ཟིན་ཙམ་ཞིག་འདུག་བརྒྱབ་ཡོད་རེད། ཨ་ནི་དེ་རིང་ད་རེས་ཀྱི་ད་རིམ་པ་དང་པོ་དེ་གི་ཁབ་དེ་གི་ད་ཉིན་མོ་དེ་རིང་གི་དེ་རིམ་པ་གཉིས་པ་དེ་ཆགས་ཀྱི་རེད། རིམ་པ་གཉིས་པ་དེ་ལ་ཨ་ནི་དེ་རིང་འདུག་གྲྭ་ཚང་དང་ཨ་ནི་གྲྭ་ཚང་གི་འཕྲོད་བསྟེན་སྨན་ཁང་གཉིས་ཀྱིས་གོ་སྒྲིག་ཞུས་པའི་ཐོག་ནས་ཨ་ནི་ད་ལྟ་མི་500མ་ཟིན་ཙམ་ཞིག་འདུག་བརྒྱབ་ཀྱི་ཡོད་རེད། ཨ་ནི་དེའི་ནང་ལ་ད་ཁབ་ཀྱི་སྦྱིན་བདག་གནང་མཁན་དེ། དེ་རིང་གི་ཁབ་དེ་ལ་སྦྱིན་བདག་གནང་མཁན་དེ་ཨ་ནི་དགའ་ལྡན་བྱང་རྩེ་གྲྭ་ཚང་གི་ཨ་ནི་ཀླུ་སྦིས་ཁམས་ཚན་ཨ་ནི་ད་ལྟ་ཁེ་ན་ཌར་གནས་བཞུགས་ཨ་ནི་སྐུ་ཞབས་ཚེ་འགྲོ་རིན་པོ་ཆེ་གིས་ཨ་ནི་འདུག་དང་ཨ་ནི་ཁོང་དང་དེ་ག་ནང་བཞིན་གྱི་འབྲེལ་ཡོད་སྦྱིན་བདག་ད་དེ་འདྲའི་གྲྭ་ཚང་ལ་གྲྭ་ཚང་དང་སྨན་ཁང་གི་ཨ་ནི་དེ་འདྲའི་མང་པོ་ཞིག་འདུག་རྒྱབ་སྐྱོར་གྱི་འོག་ནས། ཨ་ནི་དེ་རིང་ད་འདུག་ཟེར་ནས་ཁབ་དེ་རྒྱག་གི་ཡོད། ཨ་ནི་དེ་ཁབ་དེ་རྒྱག་དེ་ནང་ལོགས་ལ་ད་གྲྭ་ཚང་གི་ལས་བྱེད་ཁ་སང་ཞུས་ད་ཅི་དང་གོང་ལ་ཞུས་པ་ནང་བཞིན་དེ་གྲྭ་ཚང་གི་ལས་བྱེད་ཡོངས་རྫོགས་ཚང་མ། ཨ་ནི་ད་ག་ནང་བཞིན་དགའ་ལྡན་ཤར་རྩེ་གྲྭ་ཚང་གི་ལས་བྱེད། ཨ་ནི་ད་ག་ནང་བཞིན་ད་ཕྱོགས་དེ་ནས་འདུག་ཕེབས་དེ་ཡོད་སློབ་ཕྲུག་ཨ་ནི་ཁ་ཐོར་དེ་གས་དང་། ཨ་ནི་ད་ག་ནང་བཞིན་ད་དེ་པ་སི་པོར་ཊི་དང་དེ་མེད་འགྱོ་རིགས་དེ་ཚོ་ད་དེ་རིང་འདུག་བྱས་ནས་ཏོག་དབྱིབས་སྔོན་ཁབ་རིམ་པ་འདུག་བྱས་ནས་ཕུལ་གྱི་ཡོད། ད་དེ་ཕུལ་ཡག་དེ་ད་ཅིག་གཙོ་བོ་ང་རང་ཚོའི་གྲྭ་ཚང་འདི་ཉིད་ལ་ད་བཀའ་དྲིན་ཤིན་ཏུ་ཆེ་བ་ནི་ཀླུ་སྦིས་ཚེ་འགྲོ་རིན་པོ་ཆེ་ཨ་ནི་ཁོང་གིས་ད་དེ་ནས་འདུག་བྱས་ནས་གཙོ་བོ་ཁོ་རང་རྒྱབ་སྐྱོར་གནང་པའི་ཐོག་ནས་འདུག་སྐབས་དང་པོ་དེ་ད་རིམ་པ་གཉིས་པའི་དང་པོ་དེ་ཆགས་ཀྱི་འདུག་རིམ་པ་གཉིས་པ་དེ་ལ་ཡང་ད་རིང་སང་ཉིན་ནས་ཡང་སྤྱི་ཟླ་དེའི་མཇུག་གི་འབྱུང་འགྱུར་དེ་ལ་ཡང་ད་ལྟ་ཅིག་ཁབ་ཅིག་རིམ་པ་གཉིས་པ་དེ་རྒྱབ་ཀྱི་ཡོད་རེད། དགེ་འདུན་དམངས་ལ། ཨ་ནི་ད་རིང་བརྒྱུད་ལམ་འདི་བརྒྱུད་ནས་ཨ་ནི་གྲྭ་ཚང་རིན་པོ་ཆེ་འདི་ཉིད་ལ་བཀའ་དྲིན་ཆེ་བའི་དེ་ནི་ཀླུ་སྦིས་ཚེ་འགྲོ་རིན་པོ་ཆེ་དང་ད་ག་ནང་བཞིན་ཁོང་གི་ཆོས་ཚོགས། ད་ག་ནང་བཞིན་ཁོ་རང་སྐུ་འཁོར་བླ་བྲང་། ཨ་ནི་ད་ག་ནང་བཞིན་ཆོས་ཚོགས་ཁག་གི་དེ་ནི་ཚོགས་གཙོ་དང་ཚོགས་གཞོན་ཐུན་མོང་ལོག་ལ་ཡ་ཨ་ནི་ངས་བྱང་རྩེ་གྲྭ་ཚང་གི་ཨ་ནི་མཁན་སློབ་འདུས་མང་ཡོངས་ཀྱི་ཚབ་ཞུས་བྱས། རིན་པོ་ཆེ་དང་ད་ག་ནང་བཞིན་གྲྭ་ཚང་ལ་ད་དངོས་ཤུགས་བརྒྱུད་གསུམ་ནས་ཕྱག་རོགས་གནང་བསྡད་མཁན་གྱི་ཨ་ནི་ཚང་མ་ལོག་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡག་དང་། ཨ་ནི་ཏོག་དབྱིབས་སྔོན་འགོག་རིམ་པ་དང་པོའི་ནང་ལོགས་ལ་ཡ་ཨ་ནི་ཡང་གྲྭ་ཚང་ལ་བཀའ་དྲིན་ཤིན་ཏུ་ཆེ་བ་ད་ལྟ་ང་ཚོའི་དགའ་ལྡན་བྱང་རྩེ་ཏྲེ་ཧོར་ཁམས་ཚན་ད་ལྟ་ཨ་ནི་བྱེས་ཀྱི་གདན་ས་ཆེན་པོ་ཨ་ནི་བཀྲ་ཤིས་ལྷུན་པོའི་ཨ་ནི་མཁན་རིན་པོ་ཆེ་སྐུ་ཞབས་གཟིགས་རྒྱབ་མཆོག་སྤྲུལ་རིན་པོ་ཆེ་ནས་སྦྱིན་བདག་གནང་ཡོད་རེད། སྐབས་དང་པོའི་ནང་ལོགས་ལ་དེ་དང་འབྲེལ་ཡོད་ཀྱི་ཡང་སྦྱིན་བདག་མང་པོ་ཅིག་མཉམ་ཞུགས་གནང་འདུག་སེ་ཁོ་རང་ཁོ་རང་བྱས་གནང་ཡོད་རེད། ད་རེས་དེ་ནང་ད་འདུག་སེ་ད་ལྟ་ཞུས་པ་ནང་བཞིན་དེ་གས་ཡིན། དེ་ཡིན་ཙང་ནི་ད་ཁ་སང་ཁབ་དང་པོ་གནང་མཁན་དང་ད་རེས་གཉིས་པ་གནང་མཁན་ཚང་མ་ལོག་ལ་ཡ་ཨ་ནི་གུས་པས་དེ་ཨ་ནི་དགའ་ལྡན་བྱང་རྩེ་གྲྭ་ཚང་མཁན་སློབ་འདུས་མང་ཡོངས་ཀྱི་ཚབ་ཞུས་ནས་སྙིང་ཐག་པ་ནས་ད་ཐུགས་རྗེ་ཆེ་ཟེར་འོ་དེ་ཞུ་ཡ་ཡིན། ཐུགས་རྗེ་གནང་། Good morning to everyone. All the respected Gurujis of this Mundgod. Today we, Sucharai Hospital, is conducting a second dose vaccination successfully under the leadership of our Lakshman sir, all the management of our Sucharai Hospital, Ricky Khode. Special thanks to Dr. Tashi, who has given such beautiful opportunity to Sucharai Hospital for conducting a COVID-19 Covishield vaccination in Mundgod Monastery. So such a beautiful arrangement they have done it systematically, social maintaining everything they are doing it, supporting all the Gurujis and Mundgod nuns and all, everyone is supporting fantastically they have arranged. So we are thankful to each and every one of this Mundgod for selecting and choosing this Sucharai Hospital. Thank you.